ལོ་རྒྱུས་22པ་ཡི་ལེའུ་དང་པོ། ལྷན་རྒྱས་རྣམ་པ། དེ་ནི་ལུང་སྟོན་པ་ཨེ་ལི་ཤ་ཡི་ལོ་རྒྱུས་དེ་རེད། ད་ལྟ་ཨེ་ལི་ཤ་ཡིས་ཡ་མཚན་ཅན་གྱི་ཕྱག་ལས་གནང་ནས་ཆུ་གཙང་མ་བཟོ་བའི་ལོ་རྒྱུས་དེ་ལྟ་གི་ཡིན། ཡེ་རི་ཀོ་གྲོང་ཁྱེར་གྱི་མི་འགའ་ཤས་ཡིས་ཨེ་ལི་ཤ་ལ་ཞུས་པ། ས་ཆ་དེ་ལ་ལྟོས་དང་། དཔེ་ཡག་པོ་ཡོད་པ་ཁྱེད་རང་གིས་མཐོང་གི་རེད། ཡིན་ན་ཡང་ཆུ་མིག་དེ་ཡག་པོ་མེད་པའི་རྐྱེན་གྱིས་ས་ངོས་ནས་འབྲས་བུ་ཐོན་གྱི་མི་འདུག་ཨེ་ལི་ཤ་ཡིས་དེ་དག་ལ་གསུངས་པ། ཕོར་པ་གསར་པ་ཞིག་གི་ནང་དུ་ཚྭ་བླུགས་ནས་ངའི་རྩར་ཁྱེར་ཤོག་ཞེས་གསུངས་པ་རེད། ཨེ་ལི་ཤ་ཆུ་མིག་རྩར་ཕྱིན་ནས་ཚྭ་དེ་ཆུ་མིག་ནང་དུ་བླུགས་ནས་མི་མང་རྣམས་ལ་བརྗོད་པ། ཡ་ཧོ་ཝཱ་ཡིས་གསུང་གི་འདུག་ངས་ཆུ་དེ་གཙང་མ་བཟོས་པ་དང་། ཆུ་དེ་ཡིས་ཁྱེད་ཚོ་འཕྲོད་བསྟེན་ཡག་པོ་ཡོང་བ་མ་ཟད། ས་ངོས་ལ་ཡང་འབྲས་བུ་ཡག་པོ་ཐོན་ཡོང་གི་རེད་ཞེས་གསུང་གི་འདུག་ཨེ་ལི་ཤ་ཡིས་བཀའ་གནང་བ་ལྟར། དེ་ནས་བཟུང་ཆུ་དེ་གཙང་མ་ཆགས་པ་རེད། ཨེ་ལི་ཤ་ཡེ་རི་ཀོ་ནས་ཐོན་ཏེ་སོ་སོའི་སྐྱེས་བུ་བེ་ཐེལ་ལ་འགྲོ་བཞིན་ཡོད་པའི་སྐབས་སུ། གྲོང་ཁྱེར་ནས་སྤུ་གུ་ཁ་ཤས་ཡོང་ནས་ཁོང་ལ་འཕྱ་སྨོད་བྱས་ནས་མགོ་རིལ་ཁྱོད་ཕར་སོང་ཞེས་སྐད་བརྒྱབ་པ་རེད། ཨེ་ལི་ཤ་ཡིས་ཁ་ཚུར་ལོག་སྟེ་སྤུ་གུ་རྣམས་ལ་མིག་ལོག་བཏབ་པ་དང་། གློ་བུར་དུ་ཤིང་ནགས་ནས་དོང་གཉིས་ཐོན་ཏེ་སྤུ་གུ་རྣམས་ཀྱི་སྟེང་དུ་མཆོངས་པ་རེད། དེ་ནས་ཨེ་ལི་ཤ་རི་བོ་ཀར་མེལ་ལ་ཕྱིན་ནས་ས་མ་རི་ཡ་ལ་ལོག་འགྲོ་བ་རེད།